ལེ། ཨ་ནི་ང་ཚོའི་སྡེ་ཚན་གྱི་སྣེ་ཁྲིད་པ་སུ་རེད་ལབ་ན། ང་ཚོ་བསྟན་འཛིན་མཁས་གྲུབ་ལགས། བསྟན་འཛིན་མཁས་གྲུབ་ལགས། ཨ་ནི་ར་དེ་མིན་པ་རིག་པ་སྒྲོལ་མ་དང་བྱམས་པ་སྒྲོལ་མ། དབྱངས་ཅན་སྒྲོལ་མ། ཨ་ནི་ང་། ཨ་ནི་དེ་རིང་ང་འགྲེལ་བཤད་རྒྱག་ཡ་རེད། འགྲེལ་བཤད་རྒྱག་ཡ། ཨ་ནི་ང་ཚོ་སློབ་ཚན་ག་རེ་རེད་ལབ་ན། སློབ་ཚན་འབྱུང་ཁུངས་རེད། ད་འབྱུང་ཁུངས་ལ་དབྱེ་བ་ར་ལྔ་ཞོར་ར། དེ་མིན་པ་དེ་དང་འབྱུང་ཁུངས་ལ་དབྱེ་བ་གཉིས་སྦྱང་རེད། དབྱེ་བ་གཉིས། འབྱུང་ཁུངས་ག་ལབ་པ། འབྱུང་ཁུངས་ལབ་ན་ག་ལབ་པ་རེད་ན། འབྱུང་ཁུངས་ལབ་ན་རྣམ་དབྱེ་ལྔ་པ། རྣམ་དབྱེ་ལྔ་པ་ཞིག་མིང་། དབྱེ་བ་བཞི་ཡོད་རེད། དེ་དང་དབྱེ་བ་གཉིས་སྦྱང་རེད། དབྱེ་བ་གཉིས། འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ། འབྱུང་ཁུངས་དངོས་ལབ་ན། འབྱུང་ཁུངས་དངོས་ལབ་ན་ག་ལབ་པ་རེད་ལབ་ན། འབྱུང་ཁུངས་དངོས་ལབ་ན་ང་ཚོ་ར་འབྱུང་ས་ངོ་མ། འབྱུང་ས་ངོ་མ། དངོས་པོ་འབྱུང་ས་ངོ་མ་དེ་ལབ་པ་རེད། དཔེར་ན། རྒྱ་མཚོ་ནས་ནོར་བུ། ང་ཚོ་ད་ནོར་བུ། འབྱུང་ས་ནོར་བུ་ག་པར་རེད་ལབ་ན་རྒྱ་མཚོ་ནས་ལབ་པ་རེད། ཨ་ནི་བལ་ལས་འོ་མ། ང་ཚོ་ད་བ་ཕྱུགས་འོ་མ་དེ་ར་འབྱུང་ས་ག་པར་རེད་ལབ་ན་ར། འོ་མ་དེ་ག་པར་རེད་ལབ་ན་བ་ཕྱུགས་ནས་རེད། ཨ་ནི་ས་ནས་རྩྭ་སྐྱེ། ས་ནས་རྩྭ་སྐྱེ། ད་ང་ཚོ་ར་སྐྱེ་ས་དེ་ར། ད་ར་ང་ཚོ་རྩྭ་སྐྱེ་ས་དེ་ར་ས་ཆ་གཙོ་བོ་ག་རེ་ལབ་ན་འབྱུང་ས་གཙོ་བོ་དེ་འོ་དེ་ས་རེད། འོ་ཙང་འབྱུང་ཁུངས་ངོ་མ་བྱས་རེད། ཨ་ནི་ར། ས་བོན་ལས་མྱུ་གུ་འབུས། ས་བོན་ལས་མྱུ་གུ་འབུས་ལབ་ན། ས་བོན་ནས་ར་མྱུ་གུ་འབུས་ལབ་ན། ད་མྱུ་གུ་འབུས་མྱུ་གུ་སྐྱེ་བ་ས་བོན་ནས། ད་ང་ཚོ་མྱུ་གུ་སྐྱེ་ས་གཙོ་བོ་དེ་ག་རེ་རེད་ལབ་ན་ས་བོན་རེད། འོ་ཙང་འབྱུང་ཁུངས་ངོ་མ་བྱས་རེད། འདི་ཕ་ཡི་ཟུར་ལ་ཡོད་མཁན་ཚང་མ་འབྱུང་ཁུངས་ངོ་མ་བྱས་རེད། ཨ་ནི་འབྱུང་ཁུངས་ཆ་འདྲ། ད་འབྱུང་ཁུངས་ཆ་འདྲ་ལབ་ན་ག་ལབ་ལབ་ན་འབྱུང་ས་ངོ་མ་མ་ཡིན་པ། འབྱུང་ས་ངོ་མ་མ་ཡིན་པ། དཔེར་ན་རྟ་ནས་ལྷུང་། ད་ང་ཚོ་ལ་ཡིན་གཅིག་མིན་རྟ་ནས་ལྷུང་གི་མ་རེད། ག་ག་སར་ལྷུང་ཡ་རེད། འོ་དེ་རུ་རྟ་ནས་ལྷུང་། འོ་དེ་ཚང་མ་འབྱུང་ཁུངས་ཆ་འདྲ་བྱས་རེད། འོ་མ་ལས་ཞོ། ད་ང་ཚོ་འོ་མ་ལས་ཞོ། ད་འོ་མ་ལས་ཞོ་གཅིག་པུ་གཅིག་རེད་མ་རེད། འོ་མ་ལས་ང་ཚོ་འདི་ཡ་རེད། མར་རེད་རེད། ཨ་ནི་འོ་མ་འདི་ར། གཙོ་བོ་འདི་འདི་རེད། བ་ཕྱུགས་ནས་འབྱུང་ས་ར། འོ་ཙང་འོ་མ་ལས་ཞོ་བྱས་རེད། ཨ་ནི་བྲག་ནས་ལྷུང་། ཡིན་གཅིག་མིན་གཅིག་ང་ཚོ་བྲག་ནས་ལྷུང་དགོས་མ་རེད། གོ་ང་ཚོ་ད་ག་ག་སར་ལྷུང་ཡ་རེད། འོ་ནི་བྲག་ནས་ལྷུང་། ད་འདི་འབྱུང་ཁུངས་འདི་ག་རེ་བྱས་རེད་ཟེར་ན་འབྱུང་ཁུངས་ཆ་འདྲ་བྱས་རེད། ཨ་ནི་ཐུགས་རྗེ་གནང་། སྡུད་པ་རེད་ས། སྡུད་པ་ལབ་ན་ནི་འཇུག་སྒོ་ཁོ་རང་གི་ར། དབྱེ་བ་བཞི་ནི་དབྱེ་བ་གཅིག་གི་མིང་ར། དབྱེ་བ་གཅིག་མིང་རེད། དབྱེ་བ་གཅིག་མིང་ར། འདི་ཡིན་དུས་འདི། སྡུད་པ་ཁོ་རང་ལ་ར་དབྱེ་བ་ལྔ་ཡོད་ར། ལྔ་ནི་ཡིན་ནའང་ང་ཚོ་30་པོ་ལ་30་པོ་ལ་བཤད་ར། འདི་བཤད་གཉིས་འདི་ར་30་པོ་རེད། དཔེ་ཆ་ནས་ལ་རྡ་རམ་ས་ལ་ནས་ང་ཚོ་གོ་པལ་པུར་བར། ཨ་ནི་འོ་འདི་བར་ལ་ང་ཚོའི་ས་ཆ་ཅ་མུན་ཌ་དང་བྲག་དང་དེ་འདྲ་མང་པོ་ཞིག་བསྡུས་ཤག་ར། ཨ་ནི་འོ་འདི་ལ་སྡུད་པ་ཟེར། དབྱེ་ན་གསུམ། དབྱེ་ན་དངོས་གནས་ལྔ་ཡོད་ར། ཨ་ནི་ལྔ་ནས་མ་ང་ཚོ་གསུམ་ལ། འོ་འདི་གསུམ་ལ་བཞག་ཡོད་ར། ཨ་ནི་གསུམ་འདི་ག་རེ་ཡོད་ཟེར་ན་ཡི་གེ་ག་རེ་དུས་སྡུད་པ་ནི་ཡན་ལག་སྡུད་པ། ཨ་ནི་ཡུལ་སྡུད་པ། ཨ་ནི་དུས་སྡུད་པ་འདི་ག་རེ་ལབ་ན་ཨ་ནི་ང་ཚོ་ཆུ་ཚོད་དང་ལོ། བདུན་ཕྲག་འདི་ལ་ག་རེ་ནས་བརྩི་ཆོག་ར། ཨ་ནི་ང་ཚོ་འདི་དཔེ་ཆ་ག་རེ་ཟེར་ན་ཞོགས་པ་ནས་དགོང་དག་བར། ཞོགས་པ་ནས་དགོང་དག་བར་ང་ཚོ་ཡི་གེ་ག་རེ་དུས་སྡུད་ས། ཨ་ནི་འགྲོ་ས་ནི་ཡང་ག་རེ་ཡུལ་སྡུད་པ་ལབ་ན་ནི་ང་ཚོ་ས་ཆ་སོགས་སྡུད་པ། ས་ཆ་ག་རེ་ང་ཚོ་དེ་ག་རེ་ས་ཆ་སོགས་སྡུད་པ་ལབ་ན་ད་ནི་དཔེར་བརྗོད་ནི་ང་ཚོ་དཔེར་བརྗོད་གསུམ་བཞག་ར། གཅིག་ལ་ཨ་ནི་གོ་པལ་པུར་ནས་ག་རེ་རྡ་རམ་ས་ལ་བར། ཨ་ནི་འོ་དེ་བར་ལ་ང་ཚོ་ལུང་པ་ག་རེ་ལུང་པ་མང་པོ་དཔེ་ཅིག་མང་པོ་ཅིག་བསྡུས་བཞག་ར། ཨ་ནི་ད་ཡན་ལག་སྡུད་པ། ཡན་ལག་ལབ་ན་སོ་སོ་ལུས་ཆ་ཤས། ཆ་ཤས་སོགས་རེད་ར། ཨ་ནི་ཆ་ཤས་ག་རེ་ཡོད་ལབ་ན་ང་ཚོ་དེ་དཔེ་ཅིག་བཞག་ར། ཨ་ནི་མིག་ནས་ཁ་བར། མིག་ནས་ཁ་བར་ལབ་ན་ད་མིག་ནས་མར་ཁ་བར་དང་རེད་དེ། འདི་སྣ་བུག་དང་ངན་འགྲོ་བསྡུས་བཞག་ར། ཨ་ནི་འགྲོ་མེད་པ་ལོགས་ཀ། ཨ་ནི་ལོགས་ཀ་གཉིས་དེ་ཡོད་ར། ཨ་ནི་ཡང་དེ་ཚེ་ལོགས་ཀ་གཅིག་གི་དེ་ཤེས་ར། ཞོགས་པ་ལེ། ཨ་ནི་ང་ནི་སྡེ་ཚན་གཉིས་ཁྲིད་པ་ཡིན། ཨ་ནི་ང་ཚོ་ད་སྡེ་ཚན་ཡོད་ར། སྡེ་ཚན་ལ་ཕྲུ་གུ་དྲུག་ཞིག་ཡོད། ཨ་ནི་ད་ང་ཚོ་ཕྲུ་གུ་དྲུག་དེ་མིང་ལ་བསྟན་འཛིན་སེང་གེ། ཉི་མ་སྒྲོལ་མ། རྡོ་རྗེ་དབང་མོ། ཉི་སྒྲོན། འབྲུག་པ་སེང་སྒྲོན་རེད་ཡ། ད་ནང་ང་ཚོ་ཡོད་ད་ལེ་ཤ་ཅིག་བྲིས་ཡོད་ཡ། ལེ་ཤ་དེ་འགོ་བརྗོད་མིང་ལ་ལེགས་བཤད་ལྗོན་དབང་ལས་འབྱུང་ཁུངས་ཀྱི་རྩ་བ། ལེགས་བཤད་ལྗོན་དབང་ལས་འབྱུང་ཁུངས་ཀྱི་རྩ་བ་དེ། འབྱུང་ཁུངས་རྩ་བ་དེ་ཧ་གོ་དགོས་ར། ང་ཚོ་དངོས་པོ་སྡུད་པ་ལ་འབྲེལ་བ་ཡོད་རེད། ཨ་ནི་དངོས་པོ་སྡུད་པ་འདི་ཨ་ནི་སྡུད་པ་ཡི་དབྱེ་བ་ཅིག་རེད། དངོས་པོ་སྡུད་པ་ལབ་ན་དངོས་པོ་སྡུད་པའི་སྡུད་སྟངས་ནི་དངོས་པོ་སོགས་གསལ་འཛིན་ཅིང་སྡུད་པ་ལ་དངོས་པོ་སྡུད་པ་ལབ་པ་རེད། ཨ་ནི་དངོས་པོ་སྡུད་པ་ལབ་ན་ཨ་ནི་དཔེ་བཤད་ན་ཅོག་ཙེ་ནས་རྐུབ་བཀྱག་བར། ཅོག་ཙེ་ནས་རྐུབ་བཀྱག་བར། ཅོག་ཙེ་དང་རྐུབ་བཀྱག་བར་ལ་ཅ་ལག་མང་པོ་ཡོད་ར། ཨ་ནི་འོ་ཚང་མ་ནི་ག་རེ་གིས་བསྡུས་ཡོད་ལབ་ན་ཨ་ནི་ག་རེ། འབྱུང་ཁུངས་ཀྱི་ཕྲད་ནས་ཀྱིས་བསྡུས་ཡོད་རེད། ག་རེ་འདི་ལ་ནས་གང་ཡིན་རྒྱག་དགོས་ལབ་ན། ཨ་ནི་སྡུད་པ་ལ་ནས་སྒྲ་ཁོ་ན་འཇུག་ཨ་ནི་སྡུད་པ་ལ་ནས་མ་གཞི་གཞན་པ་ལས་དེ་རྒྱག་ཡོད་མ་རེད། ཨ་ནི་མེ་ཏོག་པདྨ་ནས་རྒྱ་སེ་མེ་ཏོག་བར། ཨ་ནི་ད་འདི་ག་མེ་ཏོག་པདྨ་ནས་རྒྱ་སེ་མེ་ཏོག་བར་ལ་ཅ་ལག་མེ་ཏོག་གཞན་པ་ཡང་ཡོད་ར། ཨ་ནི་འོ་འདི་ག་འབྱུང་ཁུངས་ཀྱི་ཕྲད་ནས་ཀྱིས་བསྡུས་བཞག་ཡོད་རེད། ཨ་ནི་དངོས་པོ་སྡུད་པ་ལ་ནི་དངོས་པོ་གཅིག་པུ་ལབ་དགོས་རེད། ཨ་ནི་གནམ་ནས་ས་བར་ལ་དེ་གནམ་དང་ས་བར་ལ་ཅ་ལག་དང་མི་མང་པོ་ཡོད་ར། ཨ་ནི་འོ་ཚང་མ་འབྱུང་ཁུངས་ཀྱི་ཕྲད་ནས་ཀྱིས་བསྡུས་ཡོད་རེད། ཨ་ནི་ང་ཚོའི་གཞན་པ་དཔེར་བརྗོད་མང་པོ་ཡོད་རེད། ཨ་ནི་ང་ཚོའི་འདི་ག་རེད། གཉིས་པ་འདི་ཨ་ནི་གྲངས་སྡུད་པ་རེད། གྲངས་སྡུད་པ་ཡང་འབྱུང་ཁུངས་ཀྱི། གྲངས་སྡུད་པ་ཡང་སྡུད་པ་ཡི་དབྱེ་བ་གཅིག་རེད། ཨ་ནི་གྲངས་སྡུད་པ་ལབ་ན་ཨ་ནི་ གྲངས་ཀ་སྒྲིག་དགོས་ལབ་དགོས་རེད། ཨ་ནི་གྲངས་སྒྲིག་པ་ལ་ནི་100་ནས་200་བར་ལ་དེ་100་དང་200་བར་ལ་གྲངས་མང་པོ་ཡོད་ར། ཨ་ནི་ཚང་མ་རེ་རེ་བྱས་ནས་མ་ལབ་པ་ནི། རེ་རེ་བྱས་ནས་མ་ལབ་པ་བྱས་ཨ་ནི་ག་རེ། འབྱུང་ཁུངས་ཀྱི་ཕྲད་ནས་ཀྱིས་བསྡུས་བཞག་རེད། འོ་འདི་ག་རེ། གྲངས་སྡུད་པ་ལ་ཡང་ནི་འབྱུང་ཁུངས་འདི་ག་འབྱུང་ཁུངས་ཀྱི་ཕྲད་ནས་མ་ཞིག་རྒྱབ། འོ་ག་རེ་བྱས་ན་ཁོ་སྡུད་པ་གི་འདི་དབྱེ་བ་ར་སྡུད་པ་དང་གཅིག་པ་རྒྱག་དགོས་རེད། Wow!